ཨོ་ད་རེས་ 2018སྤྱི་ཟླ་8པའི་ཏ་རིག་22ཀྱི་ཉི་མ་ཡུལ་གྲུ་གི་ནང་ལ་ཡ་ཅིག་ཐོན་པ་མཐོང་སོང་། དེ་འདྲས་ཅིག་ཐོན་སོང་། དེ་ག་རེ་ཟེར་ཅིག་ཞུས་པ་ཡིན་ན། ཨ་ནི་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་ཡ་ཆོལ་ཁ་ཆོས་ལུགས་ཀྱི་ཨ་ནི་སྲིད་དོན་ཡོད་པ་གསལ་པོ་རེད། ཨ་ནི་རྡ་རམ་ས་ལའི་སྤྱི་འཐུས་ཀྱི་སྒྲོམ་གཞི་འདི་རུལ་ཏེ་བཞག་དམངས་གཙོ་མི་འདུག་ཨ་ནི་སྒྲིག་འཛུགས་འདི་ཁམ་ཁ་ཨུ་ཐུག་རེད་བཞག་དེ་འདྲས་སོང་ཡིན་ཙང་དེ་ལ་འགྱུར་བ་ངེས་པར་དུ་གཏང་དགོས་ཀྱི་འདུག་ཨ་ནི་འགྱུར་བ་གཏོང་རྒྱུ་ལ་དམག་ཁས་ལེན་བསྡད་ཡོད། ཐུག་མདུང་སྐེད་པ་ནས་ཟ་ཡག་མེད་ཟེར་བྱས། དེ་འདྲས་གསུངས་སོང་། ཨ་ནི་ཡིན་ན་ཡང་ད་ཁམས་ཁ་ཨུ་ཐུག་ཟེར་བྱས་ལབ་དུས་ཙམ་པ་ཁམས་པ་གང་ག་སྡུག་ཅག་རེད་ལབ་གི་མེད། དེ་དངོས་གནས་དྲང་གནས་རེད། དེ་འདྲས་སོང་ཙང་ད་སོ་སོ་དབུས་གཙང་ཡིན་པའི་ཆ་ནས། ཨ་ནི་མདོ་སྟོད་སྐོར་ལ་ཡག་དེ་ད་ཁ་གསལ་ཙམ་ཅིག་ཞུ་ཡག་བྱུང་ན། ཏན་ཏན་ད་ཅིག་ཁ་སོ་རེད་དེ་དགོས་ངེས་ཀྱི་གནས་ཚུལ་ཆགས་འདུག་བསམ་གྱི་འདུག་འོ་དེ་འདྲས་སོང་ཡིན་ཙང་དཔེར་ན། རྡ་རམ་ས་ལ་ལ་ཡོད་པའི་ཨ་ནི་མདོ་སྟོད་ཆོལ་ཁའི་སྒྲིག་འཛུགས་ཀྱི་ཚོགས་གཙོ་རྣམ་པ་དང་། ད་ག་ནང་བཞིན་རྒྱུན་ལས་བཅས་ནས་ཨ་ནི་ད་ལྟ་ཕར་ལ་ཡག་ད་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་ལ་བཀའ་དགོངས་འགལ་མེད་ཚུལ་བཞིན་སྒྲུབ་རྒྱུ་ལ་ཡ་ཅིག་ད་འབད་བརྩོན་ཆེན་པོ་དང་། མ་ཟད་ཀྱི་ཨ་ནི་གནས་དུས་ཚོད་རྩིས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དེ་འདྲས་ཀྱི་ད་མཚན་སྨོད་ཞུ་མཁན་གྱི་ཇི་མཆིས་ལ་གདོང་ལེན་བྱེད་རྒྱུ་གཙོ་བོར་གྱུར་པའི་ཨ་ནི་གནད་ལ་འཁེལ་བའི་དགག་བྱའི་ལན་འདེབས་ཀྱི་ཡིག་ཆ་རིམ་པ་མང་པོ་མར་འགྲེམས་སྤེལ་གནང་བསྡད་བཞག་ཡོད། ད་ག་ནང་བཞིན་བསྐྱོད་པ་གཅིག་གིས་ད་ཕལ་ཆེར་ཐའེ་ཝན་བོད་སོག་ལས་ཁུངས་ཀྱི་རྒྱུགས་ཁྱི་ཡིན་ན་ཡིན་འདྲ། ཐའེ་ཝན་བོད་སོག་ལས་ཁུངས་ཀྱི་ཕྱོགས་གཏོགས་ཡིན་ན་ཡིན་འདྲ། སུའི་ཕྱོགས་གཏོགས་ཡིན་ན་ཡིན་འདྲ། གང་ལྟར་བོད་པའི་སྤྱི་ཚོགས་ནང་ལ་ཡག་དེ་གཏོར་བཤིག་དང་དེ་འདྲའི་ཁ་བྲལ་གཏོང་ཐབས་ཀྱི་ལས་འགུལ་སྤེལ་མཁན་ཚོ་ལ་ཡང་ནག་པོ་རེད་ན་ནི་ནག་པོ་རེད། དཀར་པོ་རེད་ན་ནི་དཀར་པོ་རེད་ཞེས་ཀྱང་མཛུབ་སྟོན་གནང་མཁན་གྱི་གང་ལྟར་སྒྲིག་འཛུགས་ཆགས་བསྡད་ཡོད། དེའི་དཀྱིལ་དུ་ཚང་མ་ལོག་བོད་ཀྱི་སྤྱི་པའི་རྩ་དོན་ལ་བསམ་ཞིབ་བྱས་ནས་ཨ་ནི་ཕྱག་ལས་གནང་མཁན་ཞིག་ཡིན་པའི་ཆ་ནས། ཨ་ནི་དེ་ཚང་མ་ལོག་གིས་མཁྱེན་པ་དེ་གལ་ཆེན་པོ་ཞེ་དྲག་རེད། མཁྱེན་པ་གནང་དགོས་ཀྱི་འདུག་ཟེར་བྱས་ང་འདི་ཅིག་ཞུ་འདོད་ཅིག་བྱུང་། ད་ག་ནང་བཞིན་བསྐྱོད་པ་གཅིག་གིས་94། གང་ལྟར་སྤྱི་ཟླ་3པའི་ཏ་རིག་31ཉིན་མོ་ལ་ཡ། ལྡི་ལི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལི་ཐང་ཨ་ཐང་འདས་པོས་གཙོ་བོར་གྱུར་པའི་འགོ་བྱེད་ཁག་ཅིག་གིས། གང་ལྟར་ཁོང་ཚོ་གི་ཐའེ་ཝན་བོད་སོག་ལས་ཁུངས་འགོ་ཁྲིད་ཀྱི་མཉམ་དུ་ལ་ཡ། དོན་ཚན་གསུམ་གྱི་གྲོས་ཆོད་ཅིག་བཞག་པ་རེད། ད་དེ་ལ་ཡག་དེ་མདོ་སྟོད་མང་ཚོགས་ཀྱིས་མཐའ་གཅིག་ཏུ་ངོ་རྒོལ་བྱས་རྗེས་ཨ་ནི་ཅིག་ག་སོག་རེད་ད། མང་ཚོགས་ཟེར་ན་ཡང་འདྲ། མི་ཁག་ཅིག་ཟེར་ན་ཡང་འདྲ། གང་ལྟར་མཐའ་གཅིག་ཏུ་ངོ་རྒོལ་བྱས་རྗེས་ཨ་ནི་དུས་ནུས་མེད་བཟོས་སོང་། བྱས་ཙང་གནས་ཚུལ་དེ་གཅིག་ད་ང་ཚོ་གི་གསལ་པོ་གཅིག་ཆགས་དགོས་འདུག་མཁྱེན་དགོས་འདུག་ད་ག་ནང་བཞིན་བསྐྱོད་པ་གཅིག་གིས་ཨ་ནི་དབུས་གཙང་གི་མི་གཅིག་གིས་དབུས་གཙང་མི་དེ་ཀླད་སྟོང་རེད་ཟེར་བྱས་འདུག་ཟེར་བྱས་གསུང་གི་འདུག་ད་ཚང་མ་དབུས་གཙང་ཚང་མ་ལོག་དབུས་གཙང་མི་ཚང་མ་ལ་ཀླད་སྟོང་ག་ནས་ཡིན་སྲིད། ཡིན་སྲིད་ཀྱི་མ་རེད། ཡིན་ན་ཡང་ཁོ་རང་གིས་གང་གསུངས་པའི་དབུས་གཙང་གི་མི་ལ་གང་གསུངས་པ། དེ་ག་སྐྱེ་དུ་ཚང་མ་ལོག་དབུས་གཙང་གི་ཞེན་ཁོག་མ་བཟོད་པ་དང་། དབུས་གཙང་གི་མི་ལ་ཤ་ཚ་བྱས་ནས་གསུང་གི་འདུག་བསམ་པ་དེ། དེ་ཚོར་བ་བྱུང་ལ། ཨ་ནི་གསུང་གི་འདུག་བསམ་པའི་ཡིད་ཆེས་ཡོད། འོ་ཞུ་བ་དེ་གཅིག་ཡིན། ད་དེ་ནས་རྡ་རམ་ས་ལའི་སྤྱི་འཐུས་ཀྱི་སྒྲིག་འཛུགས་དེ་དམངས་གཙོའི་ཀ་བ་གསུམ་ལ་བརྟེན་ནས་ཆགས་པ་དེ་ཞུ་མ་དགོས་རེད། ཡིན་ན་ཡང་། ད་སྔར་ནས་ད་ལྟ་བར་དུ་ལ་ཡ། ད་ཐའེ་ཝན་བོད་སོག་ལས་ཁུངས་ཀྱི་ཕྱོགས་གཏོགས་ཟེར་ན་འདྲ། རྒྱུག་ཁྱི་ཟེར་ན་འདྲ། ད་སུའི་ཕྱོགས་གཏོགས། ད་ལྟ་སུའི་ཕྱོགས་གཏོགས་ཡིན་ན་མེད་ན་གང་ལྟར། སྤྱི་འཐུས་ལྷན་ཁང་ནང་ལ་ཡ་དེ་བྱས་ཉེས་རིམ་པ་བྱུང་བའི་རྐྱེན་གྱིས། ཨ་ནི་སྤྱི་འཐུས་ནང་ཁུངས་གཅིག་གིས་གཅིག་ལ་ཡིད་ཆེས་མེད་པ་དང་། ཨ་ནི་ཕྱོགས་འཐེན་གྱི་རྐྱེན་པས་གཅིག་སྒྲིལ་གྱི་ནུས་པ་དེ་རྦད་དེ་ད་རྩ་བརླག་ཕྱིན་ནི། ཨ་ནི་ད་ད་ལྟ་འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་གང་ནང་ལ་ཡང་མེད་པའི་ཨ་ནི་ལམ་ལུགས། ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་རེས་མོས་བྱེད་དགོས་ཡག་གི་ཐབས་སྐྱོའི་གནས་སྟངས་ཞེ་པོ་ཅིག་ཆགས་བསྡད་པ་འདི། ད་ཚང་མ་ལོ་བློ་ཕམ་དགོས་ཡག་གི་གནས་ཚུལ་ཅིག་དེ་འདྲས་ཅིག་གནས་སྟངས་དེ་འདྲས་ཅིག་ཆགས་བསྡད་པ་ཅིག་ཡོད། ད་ག་ནང་བཞིན་གྱུར་པ་ཅིག་གིས་རྡ་རམ་ས་ལ་ལ་གཙོ་བོར་གྱུར་པའི་ཨ་ནི་ས་གནས་ག་ས་ག་ལ་ཚོགས་འདུ་གར་ཚོགས་ས་ལ་ཡ། གང་ལྟར་བོད་མི་མང་ལ་ཡ། འོས་བསྡུའི་ཐོབ་ཐང་དེ་འདྲ་མཉམ་མི་འདུག་ཆོས་ལུགས་ལ་ཐོབ་ཐང་གཉིས་དང་། མི་མང་ཚང་མ་ལོ་ལ་ཆོས་ལུགས་ཡོད་ཀྱང་ཐོབ་ཐང་གཅིག་ལས་མེད་པ་དེ་དྲང་པོ་མ་རེད། དེ་འགྲིག་གི་མི་འདུག་ཟེར་བྱས་ད་ལོ་ནས་ལོ། དངོས་ཤུགས་བརྒྱུད་གསུམ་ནས། སྐད་ཅོར་ཟེར་ན་ཡིན་འདྲ། ཞུ་འབོད་ཟེར་ན་ཡིན་འདྲ། གང་ཟེར་ན་ཡིན་འདྲ། ད་ལྟ་བར་དུ་ལ་ཡ་ཐུག་བྱས་པ་རེད་དུས། བཀའ་སྤྱི་གཉིས་ནས་སྣང་མེད་རྡོག་རོལ་བཏང་བྱས་བདག་སྤྲོད་མ་གནང་བ། ད་ལྟ་བར་དུ་ལ་ཡ་དེ་གནས་བྱས་བྱས་གནས་བྱས་དེའི་བར་ལ་ཡ། བར་ལམ་སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་ཨ་ནི་བྱས་ཉེས་ལ་བརྟེན་ནས་ཀེ་ན་ཌ། ད་ག་ནང་བཞིན་ཨ་རི་ནིའུ་ཡོག་འབྲས་ལྗོངས་བཅས་ལ་ཡོད་པའི་ཨ་ནི་ད་ཆོལ་གསུམ་མི་མང་ཡོངས་རྫོགས་ཀྱིས་བསྟན་པ་ཡར་འཕེལ་ལ་མཐའ་གཅིག་ཏུ་བྱས་ཉེས་ལ། བསྟན་པ་ཡར་འཕེལ་གྱི་བྱས་ཉེས་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་བྱས་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་གནས་སྟངས་དེ་ལ་སྤྱི་འཐུས་ལྷན་ཁང་ནས་དཀར་གསལ་ནང་བསྡད་ཀྱི་གང་ལྟར་དབྱེ་བ་བཅད་ནས་ཨ་ནི་གསལ་བསྒྲགས་གནང་རྒྱུའི་ཚབ་ལ། ཨ་ནི་སྤྱི་འཐུས་བསྟན་པ་ཡར་འཕེལ་བདག་གཅེས་བྱས་ནས་སྤྱི་འཐུས་ནང་ལ་རྐུབ་གྲལ་བསྒྲིགས་ནས་ད་ལྟ་གནས་ཡོད་པ་དེ། ཨ་ནི་ཤིན་ཏུ་ནས་ད་མང་ཚོགས་ཚང་མ་བློ་ཕམ་དགོས་པའི་གནས་སྟངས་གཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གསོལ་རས་གནང་པའི་དམངས་གཙོའི་འགྲོ་ལུགས་དང་། རྦད་དེ་རྒྱབ་འགལ་ཕྱོགས་འགལ་རྩིས་མེད་བྱས་པའི་གནས་སྟངས་ཅིག་ཡིན་པ་ལ་ངོས་འཛིན་ཞུ་དགོས་ཆགས་སོང་། འོ་དེ་ཅིག་ད་ཞུ་འདོད་བྱུང་། ད་ག་ནང་བཞིན་གྱུར་པ་གཅིག་གིས། 2015ལོ་ལ་ཆོས་ལུགས་ཀྱི་སྤྱི་འཐུས་འདེམས་ཐོན་བྱུང་བའི་མི་གཅིག་གིས་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་དབུ་མ་གསུང་གི་ཡོད་དུས། དགོངས་པ་ལ་རང་བཙན་ཡོད་རེད་ཟེར་ཡ་ཅིག་སྐད་ཆ་བཤད་ཡོད། ཨ་ནི་2013ཕྱི་ཟླ་ལྔ་པའི་ཚེས་ནང་ལ་ཡང་ཨ་ནི་ཨ་རི་ལ་ཡང་སློབ་ཕྲུག་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ག་རེ་བཀའ་འདྲི་ཞུས་ཡོད་ཅེས་ཞུས་པ་ཡིན་ན། ཨ་ནི་སྤྱི་འཐུས་གཅིག་གིས་རྒྱལ་བ་ཡིད་བཞིན་ནོར་བུ་གིས་ཨ་ནི་དབུ་མ་གསུང་གི་ཡོད་དུས་དགོངས་པ་ལ་དམངས་གཙོ་ཡོད་རེད་ཟེར་གི་དེ་ག་འདྲས་ཡིན་ན་ཟེར་བྱས་དགོངས་སྐོར་ཞུས་སོང་། ཞུས་དུས་ཙང་ཡིད་བཞིན་ནོར་བུས་ག་རེ་གསུངས་པ་རེད་ཟེར་ན། དེ་སྤྱི་འཐུས་ཀརྨ་ཆོས་འཕེལ་རེད། ང་མ་བིན་གསུང་གི་ཡོད་རེད་ཟེར་ཆོག་བློ་ཕམ་ཐོག་ནས་འོ་དེ་འདྲས་བཀའ་གནང་དགོས་ཡ་ཆགས་པ་རེད། གཅིག་དེ་རེད། ད་ད་ག་ནང་བཞིན་གཉིས་ནས་འཛམ་བུ་གླིང་གི་རང་དབང་དམངས་གཙོའི་རྒྱལ་ཁབ་ཚང་མའི་ནང་ལ་ཡ། གྲོས་ཚོགས་ནང་ལ་ཆོས་ཚོགས་སྤྱི་འཐུས་ཆོས་ལུགས་སྤྱི་འཐུས་མེད་པ་གསལ་པོ་རེད། ད་ནང་བཞིན་འབྲུག་པ་ལྟ་བུར་ཆ་བཞག་ནས། གྲོས་ཚོགས་ནང་སྤྱི་འཐུས། ཁ་སོ་ཆོས་ལུགས་སྤྱི་འཐུས་བསྐོ་བཞག་བྱས་མ་སོང་། དེ་སོང་ཡིན་ཙང་ད་ང་ཚོའི་སྤྱི་ཚོགས་འདིའི་ནང་ལ་སྔ་ཕྱི་བར་གསུམ་ལ་ཡག་དེ་ད་རྙོག་དྲ་བསླང་མཁན་གྱི་ཆོས་ལུགས་སྤྱི་འཐུས་དེ་ང་ཚོ་ལ་ནམ་ཡང་དགོས་ཡག་མི་འདུག་བསམ་པའི་ད་བསམ་ཚུལ་ག་དུས་ཡིན་ན་ཡོང་གི་མི་འདུག་ལ། མང་ཚོགས་ནང་ལ་མང་པོ་ཞིག་གིས་ད་ཆོས་ལུགས་སྤྱི་འཐུས་དེ་ཡག་པོ་མི་འདུག་ད་དགོས་ཀྱི་མི་འདུག་ཟེར་མཁན་དེ་ཡོངས་གྲགས་ཕལ་ཆེར་ཆགས་བསྡད་པའི་གནས་ཚུལ་ཅིག་རེད། དེ་འདྲ་སོང་ཡིན་ཙང་ད་གང་ལྟར་བོད་མི་མང་ལ་ཡ། མང་ཚོགས་ལ་ཡ། འོས་བསྡུའི་ཐོབ་ཐང་འདྲ་མཉམ་དགོས་དང་མི་དགོས། ཆོས་ལུགས་སྤྱི་འཐུས་དགོས་དང་མ་དགོས། འདི་གའི་སྐད་དེ་ལ་ཐག་གཅོད་བྱེད་མཁན་འདི་ད་དངོས་གནས་དྲང་གནས་དྲང་པོ་ཞུས་ན་དོན་གྱི་བདག་པོ་རྒྱ་ཆེའི་མི་མང་འདི་གའི་ཆགས་བསྡད་ཡོད་རེད། དེ་མཁྱེན་གྱི་རེད། ཚང་མ་ལོག་དོན་གྱི་བདག་པོ་རྒྱ་ཆེའི་མི་མང་རེད། གང་གས་གསུང་བསྡད་ཀྱི་ཡོད་རེད། རེད། དེ་སོང་ཡིན་ཙང་ད་ཐག་གཅོད་ག་རེ་བྱེད་དགོས་ཀྱི་ཡོད་ནའི། དེ་བྱེད་པའི་དབང་ཚད་དེ་རྒྱ་ཆེའི་མི་མང་གི་ལག་པ་ཡོད་བསྡད་མཁན་ཞིག་རེད། རྒྱ་ཆེའི་མི་མང་གི་བྱས་ཙང་དེ་ལ་གཞིགས་པའི་ཨ་ནི་ད་གང་ལྟར་ཐག་གཅོད་ག་རེ་གནང་དགོས་ཡོད་ན་དེ་གའི་དཀྱིལ་ལ་གནང་ཡག་གི་ཐོག་ལ་ཡ། ཨ་ནི་ལྷོད་ཡངས་མ་གནང་བྱས། སྤྱི་ས་སྤོམ་ས་མེད་པ་བྱས། ད་དངོས་གནས་དྲང་གནས་བོད་སྤྱི་པའི་རྩ་དོན་དེ་ཆག་འཇིག་གི་དུས་འདི་འདྲ་ཅིག་ལ་ཐུག་པའི་སྒང་ལ། ཨ་ནི་མི་མང་ལ་སོ་སོ་ལ་དབང་ཚད་ཡོད་པ་དེ་ཛ་དྲག་གི་ཐོག་ནས་བེད་སྤྱོད་གཏང་དགོས་ཡག་གི་དུས་ཚོད་ལ་སླེབས་ཤག་ཅེས་བྱས་ང་འདི་ཞུ་འདོད་བྱུང་སོང་། བྱས་ཙང་ངས་འདི་ཞུ་གི་ཡོད། འོ་ཐུགས་རྗེ་ཆེ་ཡིན། ཨ་ནི་མཐའ་སྡོམ་དེ། གཞིས་བྱེས་གཉིས་ཀྱི་ལྟ་བའི་མིག་དང་གཅེས་པའི་སྲོག་རྩ། ཚེ་འདི་དང་ཕྱི་མ་གཉིས་ཀྱི་མགོན་སྐྱབས་དམ་པ། མགོན་སྐྱབས་གནང་མཁན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། གཞིས་ལུས་རྒྱ་ཆེའི་མི་མང་དང་མྱུར་དུ་གང་མགྱོགས་མགྱོགས་ཇི་ལྟར་མཉམ་འཛོམས་ཡོང་ཡག་དང་ཡོང་ཐུབ་པའི་སྨོན་ལམ་འདུག་ཟེར་ཅིག་ཞུ་གི་ཡོད། ཨ་ནི། བསམ་ཚུལ་དང་། མཐོང་ཚུལ་དང་། ཨ་ནི་བསམ་ཚུལ་ཞུ་མཁན། རྒད་པོ། འཕན་པོ་རྒྱལ་མཚན་ཡིན། ཨ་ནི་ཐུགས་རྗེ་ཆེ། ད་ག་རང་ཡིན། ཨ་ནི་ཚང་མས་དགོངས་པ་ལ་དེ་ཡག་པོ་ཅིག་བཞག་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།